ཨོ་ད་དེ་རིང་སྤྱི་ལོ་2024སྤྱི་ཟླ་10པའི་ཚེས་པ་4གི་དགོང་དག་ལ་ངས་བརྙན་འདི་བཟོ་གི་ཡོད། ད་འདི་དེ་རིང་བརྙན་འདི་བཟོ་དགོས་ཡག་གི་རྒྱུ་མཚན་དེ་ག་རེ་ཡིན་ལབ་ན། ང་ཚོ་བོད་ཀྱི་ཆབ་སྲིད་བཙོན་ཟུར་913ལས་འགུལ་ཚོགས་པ་གི་ཚོགས་གཙོ་རྒྱལ་ཐང་བླ་མ་ཟེར་ཡག་གི་མིང་ཐོག་ནས། ད་ཁ་སང་ཟླ་བ་འདི་གི་ཚེས་པ་1གི་ཉིན་མོ་རྒྱ་ནག་གི་རྒྱལ་སྟོན་དུས་ཆེན་ཐེངས་75པ་ཟེར་ཡ་དེ་ལ་ད་འཚམས་འདྲི་གི་བསྒྲགས་གཏམ་ཅིག་སྤེལ་འདུག་ད་དེའི་བསྒྲགས་གཏམ་དེ་ངས་ངོ་ཤེས་པ་དེ་འདྲ་གིས་ང་ལ་བསྐུར་བྱས་ནས་བཏང་བྱས་ནས། དེ་ནས་དེ་ལ་དཔྱད་གླེང་ཅིག་བཟོ་དགོས་དེ་གལ་ཆེན་པོ་རེད་འདུག་གསུང་གི་འདུག་ཨ་ནི་དེ་བལྟས་པའི་སྐབས་ལ་ད་ང་ཚོ་རང་ལུང་པ་ལ་ཡོད་མཁན་གྱི་བོད་པ་ཅིག་ཡིན་པའི་ཆ་ནས། བོད་པའི་རྩ་དོན་གྱི་ཐོག་ལ་སོ་སོ་ལ་འགན་ཅིག་ཡོད་པའི་ཆ་ནས་དེའི་ཐོག་ལ་སོ་སོའི་ངོ་རྒོལ་གྱི་རྣམ་འགྱུར་ཅིག་བསྟན་ཡ་དེ། ལས་འགན་གྱི་ཆ་ནས་གལ་ཆེན་པོ་ཅིག་ཡིན་པ་ལ་ངོས་འཛིན་གྱི་ཐོག་ནས། ཨ་ནི་ང་ཚོའི་མི་རབས་དང་ང་ཚོའི་དུས་ཚོད་ལ་གནད་དོན་དེ་འདྲ་ཅིག་བྱུང་བ་དེ། ལོ་རྒྱུས་ནང་ལ་བསྡད་ཡག་གི་ཆེད་དུ་ངས་དེ་རིང་གི་བརྙན་འདི་བཟོ་ཡག་གི་འབད་བརྩོན་བྱེད་ཀྱི་ཡོད། ད་སྤྱིར་བཏང་ཁོ་རང་གི་བསྒྲགས་གཏམ་དེའི་ནང་ལོགས་ལ་ད་དོན་དག་དེ་ཚོ་རྒྱ་ནག་ལ་རྦད་དེ་ཡོངས་སུ་ངོ་སྲུང་དང་སྤྲེལ་ལད་ཀྱི་ཆེད་དུ་སྐྱག་རྫུན་བང་བསྒྲིགས་བཞག་པ་ཅིག་མ་གཏོགས་བདེན་པ་གི་གནས་ཚུལ་ཟེར་མཁན་མི་འདུག་ད་ཁོ་སྐྱག་རྫུན་བང་བསྒྲིགས་བྱས་ནས་བཤད་པ་ཡིན་ན་ལས། བོད་པ་གཅིག་གི་མིང་ཐོག་ནས་དང་དེ་ཡང་ཆབ་སྲིད་བཙོན་ཟུར་གྱི་ཚོགས་པ་གལ་ཆེན་པོ་གཅིག་གི་མིང་ཐོག་ནས་བསྒྲགས་གཏམ་དེ་སྤེལ་གྱི་ཡོད་དུས། ད་དེ་ལ་ལན་འདེབས་ཀྱི་བཟོ་འདྲ་བོ། དཀར་ནག་གསལ་སྟོན་དགོས་ཡ་དེ་གལ་ཆེན་པོ་གཅིག་ཆགས་བསྡད་ཀྱི་འདུག་ད་དེའི་ནང་ལོགས་ལ་ཁོ་རང་གིས་དོན་དག་གཅིག་ག་རེ་བཤད་འདུག་ཟེར་ལབ་པ་ཡིན་ན། རྒྱ་ནག་གི་གཞུང་གིས་ལོ་75གི་རིང་གོང་ལ། དེ་ནི་ངོ་མཚར་བ་གི་ལོ་རྒྱུས་གསར་སྐྲུན་བྱས་ཡོད་རེད་ཟེར་ད་དེ་འདྲ་ཅིག་བཤད་བཞག་ངོ་མཚར་བ་གི་ལོ་རྒྱུས་གསར་སྐྲུན་བྱས་ཡོད་རེད་ཟེར་ཡ་དེ་ད་སྐྱག་རྫུན་ཡིན་པའི་གི་ངས་བདེན་དཔང་ཁྱེད་རང་ཅིག་གིས་ཞུ་བ་ཡིན་ན། ད་ལྟའི་རྒྱ་ནག་གཞུང་གི་སྲིད་དབང་གི་འོག་ལ། ད་ཡུ་གུར་བྱས། བོད་པ་བྱས། དེ་ནས་མན་ཇུ་རི་ཡ་བྱས། ལྷོ་ཕྱོགས་སོག་པོ་བ་བྱས། ད་དེ་འདྲའི་བྱས་བྱས་ནས་རང་རང་བཙན་ཡོད་མཁན་གྱི་ད་མི་རིགས་མ་འདྲ་བ་དང་། དེ་ནས་རྒྱ་ནག་ཁོ་རང་གི་མི་རིགས་བྱས་བྱས་ནས་ཁྱོན་བསྡོམས་ནས་རྒྱ་ནག་གི་ད་ལྟའི་གཞུང་འདི་གིས་འགྲོ་བ་མི་ས་ཡ་80ལྷག་གི་ཚེ་སྲོག་འཕྲོག་ཡོད་པ་དེ་འཛམ་བུ་གླིང་གི་ལོ་རྒྱུས་ནང་ལོགས་ལ་འཁོད་ཟིན་པ་གི་དངོས་ཡོད་ཀྱི་གནས་ཚུལ་ཅིག་ཆགས་བསྡད་ཡོད་རེད། དེ་འདྲའི་གི་འགྲོ་བ་མི་གི་ཚེ་སྲོག་ཕོན་ཆེན་པོ་ཅིག་རྩ་མེད་གཏོང་བ་དེ་འཛམ་བུ་གླིང་གི་འགྲོ་བ་མི་གི་ལོ་རྒྱུས་ཀྱི་ནང་ལོགས་ནས་ནག་ཉེས་ཀྱི་ཡ་ང་བའི་ལོ་རྒྱུས་ཅིག་རེད་མ་གཏོགས་དེ་ངོ་མཚར་གྱི་ལོ་རྒྱུས་ཅིག་རྩ་བ་ཉིད་ནས་ཆགས་ཡོད་མ་རེད། དེ་བྱེད་དུས་དེ་འདྲ་གི་ནག་ཉེས་ཅན་གྱི་སྲིད་གཞུང་དེ་ལ་ངོ་མཚར་གྱི་ལོ་རྒྱུས་གསར་སྐྲུན་བཟོ་མཁན་ཅིག་ལ་ཆེ་བསྟོད་བྱས་པ་དེ་རྦད་དེ་ད་ཡོངས་སུ་སྐྱག་རྫུན་ཆགས་བསྡད་པའི་གི་གནད་དོན་ཅིག་ཆགས་བསྡད་ཡོད་རེད། དེ་ནས་ད་ཁོ་རང་གིས་རྒྱ་ནག་གི་རྒྱལ་སྟོན་དུས་ཆེན་གྱི་ཉིན་མོ་དེ་དུས་བཟང་ཅིག་ཡིན་པ་དང་དུས་བཟང་གི་ཉིན་མོ་དེ་ལ་ཁོ་རང་གིས་ནི་འཚམས་འདྲི་གྲངས་མེད་ཞུ་གི་ཡོད་ཟེར་ད་དེ་འདྲ་ཅིག་བྲིས་བཞག་ད་དངོས་གནས་བྱས་པ་ཡིན་ན། ད་ལྟའི་རྒྱ་ནག་གི་གཞུང་འགོ་བཙུགས་པའི་ཉིན་མོ་དེ་འཛམ་བུ་གླིང་སྤྱི་ཡོངས་ཀྱི་ལོ་རྒྱུས་ལ་དུས་བཟང་ཅིག་མ་ཡིན་པར་འགྲོ་བ་མི་གི་ཚེ་སྲོག་ལ་བསམ་བློ་གཏོང་བ་ཡིན་ན། ད་ལྟའི་རྒྱ་ནག་གཞུང་དབུ་བརྙེས་པའི་གི་འགོ་བཙུགས་པའི་ཉིན་མོ་དེ་དུས་བཟང་ཅིག་དང་སྒམ་པོ་དགོས་པ་གི་ཉིན་མོ་ཅིག་མ་ཡིན་པ། མུན་ནག་གི་ཉིན་མོ་ཅིག་ཡིན་པ་དེ་འགྲོ་བ་མི་ས་ཡ་80ལྷག་གི་ཚེ་སྲོག་འཕྲོག་པ་དེ་ནི་ར་འཕྲོད་བྱེད་ཐུབ་ཡ་ཅིག་རེད། ཨ་ནི་ལྷག་པར་དུ་ང་ཚོ་ཨེ་ཤེ་ཡ་ལ་ཆ་མཚོན་པ་ཡིན་ན། སྤྱིར་བཏང་འཛམ་བུ་གླིང་གི་ལོ་རྒྱུས་ཧྲིལ་པོ་གི་ནང་ལོགས་ལ་བསམ་བློ་གཏོང་ན་དུས་རབས་20པ་དེ་འཛམ་བུ་གླིང་སྤྱི་ཡོངས་ལ་རང་དབང་དམངས་གཙོ་གི་ཉི་མ་གསར་བ་ཅིག་འཆར་ཡག་གི་དུས་ཚོད་ཅིག་དང་། སྔོན་མ་དུས་རབས་19དང་18པའི་ནང་ལོགས་ལ་བཙན་འཛུལ་རྒྱ་སྐྱེད་ཀྱི་འོག་ལ་ཚུད་པའི་གི་རྒྱལ་ཁབ་མང་པོ་ཅིག་གི་རང་དབང་རང་བཙན་སླར་གསོ་བྱུང་བའི་གི་ད་ཉི་མ་གསར་བ་ཅིག་ཤར་བའི་གི་དུས་ཚོད་ཆགས་ཡོད་རེད་དེ། བོད་པའི་གཏམ་དཔེ་ལ་ཡོད་པ་ནང་བཞིན། ཁྭ་ཏ་ནག་པོའི་སྡིག་སྒྲིབ་ཀྱིས་ངང་པ་སེར་པོ་འདམ་ལ་ལྷུང་ལབ་པ་ནང་བཞིན། ཨེ་ཤེ་ཡ་གི་ས་ཆེན་གྱི་ཐོག་ལ་དུས་རབས་20པའི་ནང་ལོགས་ལ་ད་ལྟའི་རྒྱ་ནག་གི་སྲིད་གཞུང་འདི་གསར་དུ་བྱུང་བའི་རྒྱུ་མཚན་གྱིས། ད་ལྟའི་རྒྱ་ནག་སྲིད་གཞུང་གི་བཙན་འཛུལ་རྒྱ་སྐྱེད་ཀྱི་ཧམ་སེམས་ཀྱི་འོག་ལ། ད་ང་ཚོ་བོད་རྒྱལ་ཁབ་ཀྱི་ལྷོ་སོག་པོ་བྱས། མན་ཇུ་བྱས། དེ་ནས་ཤར་ཏུར་ཀི་སི་ཐན་བྱས། རང་དབང་རང་བཙན་གྱི་ལོ་རྒྱུས་ཁ་གསལ་པོ་ཡོད་མཁན་གྱི་རྒྱལ་ཁབ་བཞི་ལ། རྒྱ་ནག་གིས་བཙན་འཛུལ་བྱས་བྱས་ནས་རྒྱལ་ཁབ་བཞི་དེ་གའི་རང་དབང་རང་བཙན་ཡོངས་སུ་འཕྲོག་བྱས་ནས། ད་ལྟའི་ཆ་ལ་ཡིན་པ་ཡིན་ན་ལས་ད་དུང་ཡང་རྒྱལ་ཁབ་དེ་ཚོ་ལ་རང་དབང་དམངས་གཙོ་གི་ཉི་མ་ཤར་ཐུབ་ཡོད་མ་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས། རྒྱ་ནག་གི་གཞུང་འགོ་བཙུགས་པའི་ཉིན་མོ་འདི་འཛམ་གླིང་སྤྱི་གི་ལོ་རྒྱུས་དང་ལྷག་པར་དུ་ཨེ་ཤེ་ཡ་གི་ལོ་རྒྱུས་ལ་བསམ་བློ་གཏོང་ན། དུས་བཟང་གི་ཉིན་མོ་ཅིག་མ་ཡིན་པ། ལྟས་ངན་དང་མུན་ནག་གི་ཉིན་མོ་ཅིག་ཆགས་བསྡད་ཡོད་རེད། དེ་ལོ་རྒྱུས་དངོས་ཆགས་བསྡད་ཡོད་རེད། དེ་རིམ་པ་གཅིག་རེད། དེ་ནས་ཁོ་རང་གི་བསྒྲགས་གཏམ་དེའི་ནང་ལོགས་ལ་སྐད་ཆ་གཅིག་ག་རེ་བཤད་འདུག་ལབ་ན། བོད་ཀྱི་ཆོས་དང་རིག་གཞུང་མི་ཉམས་གོང་འཕེལ་དང་ཨ་ནི་ཡར་རྒྱས་ཡོང་ཡ། ཨ་ནི་རྒྱ་ནག་གཞུང་ལ་རེ་འབོད་བྱེད་ཀྱི་ཡོད། ཁོ་རང་གིས་དེ་འདྲ་ཅིག་ལབ་བཞག་ད་དེ་འདྲ་གི་རེ་འབོད་དེ་ཁོ་རང་གིས་བོད་ཀྱི་ཆོས་དང་རིག་གཞུང་ལ་གཅེས་སེམས་ཡོད་པའི་གི་ཀུན་སློང་ཅིག་གི་ཐོག་ནས་བཤད་ཀྱི་ཡོད་པ་ཡིན་ན་ལས། རེ་འབོད་བྱེད་ས་དེ་ཡོངས་སུ་ནོར་བསྡད་པ་དེ། ལུག་ཁྱུ་གཅིག་སྤྱང་ཀི་ལ་རྩིས་སྤྲད་བྱས་ནས་ལུག་དེ་ཚོ་སྲུང་སྐྱོབ་བྱེད་རོགས་བྱེད་ལབ་པ་གི་ནང་བཞིན་གྱི། ད་ཁོ་རང་གི་རེ་འབོད་བྱེད་ས་དེ་ཡོངས་སུ་ནོར་བ་ཅིག་ལ་རེ་འབོད་བྱས་པ་ཆགས་བསྡད་ཡོད་རེད། དེ་ཆགས་བསྡད་ཡོད་པ་དེ། རྒྱ་ནག་གིས་བོད་ལ་བཙན་འཛུལ་བྱས་ནས་མི་ལོ་60 70གི་ལོ་རྒྱུས་ཀྱི་ར་སྤྲོད་བྱེད་ཀྱི་ཡོད་རེད། བོད་ཀྱི་ཆོས་དང་རིག་གཞུང་རྩ་བརླག་ལ་འགྲོ་བའི་གི་ཉེན་ཁ་དེ་བོད་རང་དབང་རང་བཙན་ཡོད་པའི་སྐབས་ལ་བྱུང་ཡོད་མ་རེད། བོད་ཀྱི་ཆོས་དང་རིག་གཞུང་རྩ་བརླག་ལ་འགྲོ་བའི་གི་ཉེན་ཁ་དེ་ཉེན་ཁ་གསར་བ་ཅིག་རེད། དེའི་དཀའ་ངལ་དང་ཉེན་ཁ་གསར་བ་དེ་རྒྱ་ནག་གིས་བོད་ལ་བཙན་འཛུལ་བྱས་པ་ལ་བརྟེན་ནས་བྱུང་ཡོད་དུས། བོད་ཀྱི་ཆོས་དང་རིག་གཞུང་རྩ་མེད་གཏོང་དང་གཏོང་བཞིན་པ་དེ་རྒྱ་ནག་གི་བཙན་འཛུལ་ལ་བརྟེན་ནས་བྱུང་བ་གི་དཀའ་ངལ་གསར་བ་ཅིག་རེད། དེ་བཙན་འཛུལ་བཟོ་མཁན་རྒྱ་ནག་གིས་རྩ་མེད་གཏོང་བ་ཆགས་ཡོད་རེད་མ་གཏོགས། བོད་པ་གིས་བོད་ཀྱི་ཆོས་དང་རིག་གཞུང་རྩ་མེད་གཏོང་བ་ཆགས་ཡོད་མ་རེད། དེ་འདྲ་ཡིན་པའི་ཆ་ནས་ཁོ་རང་གིས་དེ་འདྲ་གི་རེ་འབོད་བྱེད་ས་དེ་ཡོངས་སུ་གོ་ལྡོག་བྱས་ནས་རེ་འབོད་བྱས་པ་ཅིག་ཆགས་བསྡད་ཡོད་རེད། དེ་རིམ་པ་གཅིག་རེད། དེ་ནས་ཁོ་རང་གི་བསྒྲགས་གཏམ་དེའི་ནང་ལོགས་ལ་སྐད་ཆ་གཅིག་ག་རེ་བཤད་འདུག་ལབ་ན། ཨ་ནི་རྒྱལ་བ་རིན་པོ་ཆེ་རྒྱ་ནག་རི་བོ་རྩེ་ལྔ་ལ་གནས་མཇལ་ལ་ཕེབས་ཡག་གི་ཐུགས་འདུན་དེ་མངོན་འགྱུར་ཡོང་ཡག་གི་རེ་བ་བྱེད་ཀྱི་ཡོད་ཟེར་ལབ་བཞག་ད་སྤྱིར་བཏང་གི་དེ་འདྲ་གི་རྒྱལ་བ་ཡིད་བཞིན་ནོར་བུ་གི་ཐུགས་འདུན་དེ་འགྲུབ་ཡག་ལ་ཁོ་འདྲ་བོ་ཅིག་གིས་རེ་འབོད་བྱས་ནས་འགྲུབ་ཡག་མེད་པ་དེ་གསལ་པོ་ཞེ་པོ་ཅིག་རེད། སྤྱིར་བཏང་ནས་རྒྱལ་བ་ཡིད་བཞིན་ནོར་བུ་རྒྱ་ནག་རི་བོ་རྩེ་ལྔ་ལ་གནས་གཟིགས་ཕེབས་ཡག་གི་ཐུགས་འདུན་དེ་རྒྱལ་བ་ཡིད་བཞིན་ནོར་བུ་སྐུ་སྒེར་གྱི་ཐུགས་འདུན་ཅིག་རེད། ཡིན་ན་ལས་བོད་དང་བོད་མི་མང་གི་ངོས་ནས་ནམ་ཉིན་མཚན་མེད་པར་ལོ་དང་ཟླ་བ་ལ་རེ་སྒུག་བྱེད་བསྡད་པ་གི་རེ་སྒུག་ཅིག་ཡོད་རེད། དེ་ཁོ་རང་གི་བསྒྲགས་གཏམ་དེའི་ནང་ལོགས་ལ་རྒྱལ་ཐང་བླ་མ་གིས་རྩ་བ་ཉིད་ནས་གླེང་ཡོད་མ་རེད། དེའི་རེ་སྒུག་དེ་ག་རེ་རེད་ལབ་ན། བོད་གཞིས་བྱེས་ཁ་བྲལ་བྱས་ནས་ལོ་60ལྷག་གི་ལོ་དང་ཟླ་བ་གི་འཕྲོ་ལ་གཞིས་ལུས་མི་མང་གིས་རེ་སྒུག་ཅིག་བྱེད་བསྡད་པ་དེ་ག་རེ་རེད་ལབ་ན། བོད་རང་དབང་རང་བཙན་སླར་གསོ་བྱུང་བྱས་ནས་རྒྱལ་བ་ཡིད་བཞིན་ནོར་བུ་བོད་ལ་ཆིབས་བསྒྱུར་བྱས། གཞིས་ལུས་མི་མང་གིས་བོད་རང་དབང་རང་བཙན་སླར་གསོ་གི་ཐོག་ནས་རྒྱལ་བ་ཡིད་བཞིན་ནོར་བུ་གི་གསེར་ཞལ་མཇལ་ཐུབ་ཡ་དེ་གཞིས་ལུས་མི་མང་གིས་ལོ་དང་ཟླ་བ་ལ་སྒུག་པའི་རེ་སྒུག་ཆགས་བསྡད་ཀྱི་ཡོད་རེད། རེ་སྒུག་དེའི་སྐོར་ལ་རྒྱལ་ཐང་བླ་མ་གིས་ཚིག་གཅིག་བཀོད་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གྱི་སྐོར་ནས་ཁོ་རང་གིས་སྐད་ཆ་བཤད་ཀྱི་ཡོད་ན་རྒྱ་ནག་ལ་བཤད་དགོས་ཡ་དེ་མ་ཤེས་པ་ཆགས་བསྡད་ཡོད་རེད། དེ་རིམ་པ་གཅིག་རེད། མདོར་བསྡུས་ན་རྒྱལ་ཐང་བླ་མ་བོད་ཀྱི་ཆབ་སྲིད་བཙོན་པ་གི་ཟུར་པ་གི་ཚོགས་པ་རྩ་ཆེན་པོ་ཅིག་གི་ཚོགས་གཙོ་གི་རྐུབ་བཀྱག་ཁ་ལ་བསྡད་ཡོད་མཁན་ཅིག་གི་འགན་འཁྲི་དེ། བོད་ཀྱི་ཆབ་སྲིད་བཙོན་པ་ཟུར་པ་དགུ་13ལས་འགུལ་ཚོགས་པ་གི་དཔའ་བོ་དཔའ་མོ་ཚོ་གི་མངོན་འདོད་སྒྲུབ་དགོས་ཡ་དེ་ཆགས་བསྡད་ཡོད་རེད། ཚོགས་པ་དེ་གི་འདས་པའི་གི་མི་ལོ་27ལྷག་གི་ལོ་རྒྱུས་ཡོད་བསྡད་ཆོག་གི་ཚོགས་པ་ཅིག་ཆགས་བསྡད་ཡོད་རེད། ཚོགས་པ་ཁོ་རང་གི་བརྒྱུད་རིམ་ལ་བསམ་བློ་གཏོང་ན། དེ་ངས་ག་རེ་བྱས་ནས་ཞུ་གི་ཡོད་ལབ་ན། བཙན་བྱོལ་ནང་ལོགས་ལ་ཚོགས་པ་དེ་བཙུགས་ནས་ལོ་27ཆགས་ཡོད་མེད་ལ་མ་ལྟོས་པ། ཚོགས་པ་དེ་གི་ས་བོན་འདྲ་བོ་དེ་འབྱུང་ཁུངས་དེ་1987གི་སྤྱི་ཟླ་9པའི་ཚེས་པ་27ལ་བོད་ཀྱི་རྒྱལ་ས་ལྷ་ས་ལ། བོད་ཀྱི་རྒྱལ་གཅེས་དཔའ་བོ་དཔའ་མོ་ཚོ་གིས་བོད་རང་བཙན་སླར་གསོ་གི་འབོད་སྒྲ་བསྒྲགས་བྱས་ནས་དགྲ་བོ་རྒྱ་ནག་ལ་ངོ་རྒོལ་བྱེད་པའི་གི་རྒྱབ་ལྗོངས་ཀྱི་ལོ་རྒྱུས་དེ། དགུ་13ཚོགས་པ་གི་ལས་འགུལ་གྱི་རྒྱབ་ལྗོངས་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་རྒྱལ་ཐང་བླ་མ་གི་འགན་འཁྲི་དེ། བོད་རང་དབང་རང་བཙན་སླར་གསོ་གི་འབོད་སྒྲ་དེ་རྒྱུན་སྐྱོང་དགོས་ཡ་ཆགས་ཡོད་རེད་མ་གཏོགས། དགྲ་བོ་རྒྱ་ནག་ལ་རྒྱལ་སྲུང་བ་གི་ངོ་སྲུང་སྤྲེལ་ལད་བྱེད་བྱས་ནས་ཚོགས་པ་གཡོ་སྲུང་བྱེད་ཡ། རྩ་དོན་གཡོ་སྲུང་བྱེད་ཡ་དེ་ཁོའི་ལས་འགན་ཆགས་ཡོད་མ་རེད། དེ་འདྲའི་གི་ཚོགས་པ་གཟི་བརྗིད་ལྡན་པ་ཅིག་གི་ཚོགས་གཙོ་གི་རྐུབ་བཀྱག་གི་ཐོག་ནས་དགྲ་བོ་རྒྱ་ནག་ལ་ངོ་སོང་ནས་རྒྱལ་སྲུང་གི་བསྒྲགས་གཏམ་ཚོར་བོ་དེ་འདྲ་ཅིག་སྤེལ་བྱས་ནས་ད་དེ་རིང་ཉི་མ་བཞི་བ་ལྔ་བ་འགྲོ་གི་ཡོད་རེད་དེ། ད་ལྟ་བར་དུ་ཚོགས་པ་དེ་གི་རྒྱུན་ལས་གཞན་པ་དང་། ཚོགས་པ་དེ་གི་ཚོགས་མི་ཟུར་པ་ཐུན་མོང་གིས་ཁོ་རང་ལ་ངོ་རྒོལ་གྱི་བསྒྲགས་གཏམ། ངོ་རྒོལ་གྱི་ཐེར་འདོན་བྱས་པ་ཅིག་ད་ད་ལྟ་བར་དུ་མཐོང་ཡ་གོ་ཡ་ཡོད་མ་རེད། དེ་འདྲ་མེད་པ་དེ་ཚོགས་པ་གི་ངོས་ནས་བསམ་བློ་གཏོང་བ་ཡིན་ན་འདྲ། ཚོགས་མི་ཟུར་པ་རྣམ་པ་ཚོ་གི་ངོས་ནས་བསམ་བློ་གཏོང་ན་དེ་འཐུས་ཤོར་ཆེན་པོ་ཅིག་ལ་ངོས་འཛིན་བྱེད་དགོས་ཡ་ཆགས་ཀྱི་ཡོད་རེད། སྤྱིར་བཏང་ཉི་མ་བཞི་དང་ལྔ་ལབ་དུས་འཐུས་ཤོར་ཡིན་གྱི་མ་རེད་དེ། ཁོ་རང་གི་བཤད་ཡག་གི་སྐད་ཆ་དེ་དགུ་13་གི་དཔའ་བོ་དཔའ་མོ་ཚོ་གི་ཁ་ཆེམས་དང་རེ་བ་དང་འབོད་སྒྲ་དང་ལྡོག་ཕྱོགས་ཀྱི་ལས་ཀ་ཚབས་ཆེན་ཅིག་རྒྱལ་སྲུང་བ་གི་ལས་ཀ་ཅིག་ཆགས་ཡོད་པའི་ཆ་ནས། རྣམ་པ་ཚོ་ཚོགས་མི་ཟུར་པ་དང་རྒྱུན་ལས་གཞན་དག་གིས་འདི་ཛ་དྲག་ཅིག་ལ་བརྩིས་བྱས་ནས། ཁོ་རང་ལ་ངོ་རྒོལ་གྱི་བསྒྲགས་གཏམ་སྤེལ་དགོས་ཡ་དང་། ཁོ་རང་ཚོགས་པ་དེ་གི་ཚོགས་གཙོ་དང་ཚོགས་མི་གི་གནས་བབ་ནས་མར་ཕྱིར་འབུད་དགོས་ཡ་གི་གནད་དོན་ཅིག་ཆགས་ཡོད་རེད་དེ། ད་ལྟ་བར་དུ་རྣམ་པ་ཚོ་གིས་དེ་འདྲ་གི་བསྒྲགས་གཏམ་སྤེལ་བ་ཅིག་མཐོང་ཡ་དང་ཐོས་ཡ་མི་འདུག་རྣམ་པ་ཚོ་ཐུན་མོང་གི་ངོས་ནས་ཞུ་གི་ཡོད་ངས། དེ་གཅིག་རེད། ད་དེ་འདྲའི་རྣམ་པ་ཚོ་དགུ་13་གི་རྒྱུན་ལས་གཞན་དག་དང་། ཨ་ནི་དགུ་13་གི་ཆབ་སྲིད་བཙོན་པ་ཟུར་པ་ཐུན་མོང་གིས་ཁོ་རང་ལ་ངོ་རྒོལ་གྱི་བསྒྲགས་གཏམ་ཙམ་ཡང་མེད་པ་ཡིན་ན། ཨ་ནི་ཁོ་རང་གི་སྐད་ཆ་དེ་དང་བསྒྲགས་གཏམ་དེ་རྣམ་པ་ཚོ་གི་ངོས་ལེན་ཡོད་པ་གི་རྣམ་འགྱུར་གྱི་རང་བཞིན་གྱི་ཆགས་ཡོང་གི་ཡོད་རེད། ལོ་རྒྱུས་ནང་ལོགས་ལ། དེ་འདྲ་ཡིན་པའི་ཆ་ནས་རྣམ་པ་ཚོ་གིས་ཁོ་རང་གི་རྒྱལ་སྲུང་གི་བསྒྲགས་གཏམ་དེ་ལ་ངོ་རྒོལ་གྱི་རྣམ་འགྱུར་ཅིག་བསྟན་དགོས་ཡ་དང་། ཁོ་རང་གི་གནད་དོན་དེ་གཙང་མ་བཟོ་དགོས་ཡ་དེ་འཐབ་རྩོད་སྲུང་སྐྱོབ་ཀྱི་གོ་རིམ་གྱི་ནང་ལོགས་ལ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་ལ། རྣམ་པ་ཚོ་གིས་དགྲ་བོ་རྒྱ་ནག་ལ་ངོ་རྒོལ་བྱས། བོད་རང་བཙན་གྱི་ཆེད་དུ་བཙོན་ཁང་ལ་སོང་། ལོ་དང་ཟླ་བ་ལ་མནར་གཅོད་མྱོང་བའི་གི་བྱས་པ་རླབས་ཆེན་དེ་རྐང་རྗེས་ལག་སུབ་ལ་མ་འགྲོ་ཡག་གི་ལས་རིམ་དང་འབྲེལ་བ་ཡོད་པའི་ཆ་ནས། གནད་དོན་འདིའི་ཐོག་ལ་རྣམ་པ་ཚོ་གིས་ངེས་པར་དུ་ཐུགས་སྣང་གནང་དགོས་ཡ་དང་རྣམ་འགྱུར་བསྟན་དགོས་ཡ་དེ་གལ་ཆེན་པོ་ཡིན་པའི་གི་དྲན་སྐུལ་ཞུ་གི་ཡོད། ད་རྣམ་པ་ཚོ་གིས་གལ་སྲིད་དེ་འདྲ་མ་གནང་བ་ཡིན་ན། ཁྱེད་རང་ཚོ་གི་ཚོགས་གཙོ་གི་མིང་ཐོག་ནས་ཚོགས་པ་གི་ལས་ཤོག་གི་ཐོག་ལ་དགྲ་བོ་རྒྱ་ནག་ལ་འདི་འདྲ་གི་ངོ་སྲུང་དང་། དགྲ་དགའ་གཉེན་སྡུག་གི་བསྒྲགས་གཏམ་སྤེལ་བ་དེ་ལ་རྣམ་པ་ཚོ་གིས་བདག་སྤྲོད་བྱེད་ཀྱི་མེད་ན། ད་དེ་རྣམ་པ་ཚོ་སོ་སོའི་ལུས་ཐོག་ལ་ལོ་དང་ཟླ་བ་ལ་མནར་གཅོད་གཏོང་མཁན་གྱི་དགྲ་བོ་དེ་ལ་གོང་བཀུར་བྱས་པ་དང་ངོས་ལེན་བྱས་པ་ཅིག་ཆགས་ཡོང་གི་ཡོད་རེད། དེ་རང་དབང་འཐབ་རྩོད་ཀྱི་ལོ་རྒྱུས་ཀྱི་ནང་ལོགས་ལ་ལྟས་ངན་གྱི་ལོ་རྒྱུས་ཅིག་ཆགས་ཡོང་གི་ཡོད་རེད། ས་ཆེན་པོ་འདིའི་ཐོག་ལ་རང་དབང་འཐབ་རྩོད་བྱེད་མཁན་གྱི་རྒྱལ་གཅེས་དཔའ་བོ་དཔའ་མོ་མང་པོ་བྱུང་ཡོད་རེད་དེ། མཐའ་མ་དེ་ལ་མི་དེ་དཔའ་བོ་དཔའ་མོ་གི་ལོ་རྒྱུས་ཆ་ཚང་བ་ཅིག་བྱེད་བྱས་ནས། ལོ་རྒྱུས་དེ་མཇུག་སྒྲིལ་ཐུབ་དང་མི་ཐུབ་དེ། སོ་སོ་གི་བྱས་པ་དེ་སྲུང་སྐྱོབ་བྱེད་ཐུབ་མ་ཐུབ་དང་འབྲེལ་བ་ཡོད་རེད། རྣམ་པ་ཚོ་གི་ཚོགས་པ་གི་ཚོགས་གཙོ་གི་མིང་ཐོག་ནས་འདི་འདྲ་གི་འཐབ་རྩོད་རྩ་མེད་གཏོང་ཡོང་དུས། ད་དུང་ཡང་རྣམ་པ་ཚོ་གིས་དེ་ལ་ངོ་རྒོལ་མ་བྱས་པ་ཡིན་ན། ཨ་ནི་རྣམ་པ་ཚོ་གི་བྱས་པ་དེ་རྐང་རྗེས་ལག་སུབ་ལ་འགྲོ་གི་ཡོད་རེད། དེ་རྣམ་པ་ཚོ་གིས་ངེས་པར་དུ་མཁྱེན་དགོས་ཡ་ཅིག་དང་ཐུགས་སྣང་དགོས་ཡ་ཅིག་རེད། དེ་གཅིག་ཞུ་གི་ཡོད། དེ་ནས་འབོད་སྐུལ་གཉིས་པ་དེ་ག་རེ་ཞུ་གི་ཡོད་ལབ་ན། ད་རྡ་རམ་ས་ལ་ལ་ང་ཚོ་གི་གཞུང་ཅིག་ཡོད་རེད། བཀའ་ཤག་ཡོད་རེད། བོད་མི་མང་སྤྱི་འཐུས་རྒྱུན་ལས་ཡོད་རེད། བོད་གཞུང་བཀའ་ཤག་དང་སྤྱི་འཐུས་རྒྱུན་ལས་ཀྱི་ངོས་ནས་ཡིན་པ་ཡིན་ན་ལས། འདི་ཚོ་ལ་དངོས་གནས་ཀྱི་ཐེར་འདོན་དང་ངོ་རྒོལ་གྱི་བསྒྲགས་གཏམ་ཅིག་མ་མཐའ་ཡང་སྤེལ་དགོས་ཡ་གི་གནད་དོན་ཆགས་ཡོད་རེད། དེ་བ་ནང་བཞིན་བོད་གཞུང་བདེ་སྲུང་ལས་ཁུངས་ཀྱི་གནད་དོན་ཚབས་ཆེན་འདིའི་ཐོག་ལ་བདའ་འདེད་རྩད་གཅོད་གསལ་པོ་ཞིག་དགོས་ཡ་དང་། གནས་ཡུལ་རྒྱལ་ཁབ་རྒྱ་གར་གཞུང་ལ་ཡིན་པ་ཡིན་ན་ལས། གནད་དོན་འདིའི་ཐོག་ལ་ཞིབ་འཇུག་དང་། ཨ་ནི་བདའ་འདེད་གཏོང་དགོས་ཀྱི་ཡོད་པ་གི་འབོད་སྐུལ་དང་སྙན་ཞུ་རྒྱབ་དགོས་ཡ་དེ་རྣམ་པ་ཚོ་གི་འཐབ་རྩོད་སྲུང་སྐྱོབ་བྱེད་ཡ་གི་ལས་འགན་ཆགས་བསྡད་ཡོད་རེད། དེ་མ་གནང་ཡིན་ན། མི་སྒེར་རེ་རེ་དང་ཚོགས་པ་རེ་རེ་བཞིན་དུ་འདི་འདྲ་གི་བོད་པའི་འཐབ་རྩོད་དེ་གཡོ་ཚོང་ག་རེ་བྱེད་བྱེད། དགྲ་བོ་རྒྱ་ནག་ལ་ངོ་ག་རེ་སྲུང་སྲུང་བྱས་ནས་འདི་འདྲ་བྱས་ནས་བཞག་བཞག་པ་ཡིན་ན། དེ་ནི་ང་ཚོའི་འཐབ་རྩོད་ག་བ་ལ་ལྷག་གི་རེད། འདས་པའི་གི་རྒྱལ་གཅེས་དཔའ་བོ་དཔའ་མོ་ཁྲི་ཚོ་འབུམ་ཚོ་མང་པོ་གི་ཁ་ཆེམས་དེ་ག་བ་ལ་འགྲོ་གི་རེད། གསུམ་བཅུའི་སྒེར་ལངས་ཐེངས་མ་དང་པོ་ནས་ཆུ་བཞི་སྒང་དྲུག་གི་དཔའ་བོ་དཔའ་མོ་ནས་ད་ 87གི་ཡར་ལངས། 89གི་ཡར་ལངས། 2008ཀྱི་ཡར་ལངས། ད་དེ་ཚོ་གི་ནང་ལོགས་ལ་མདོ་དབུས་ཁམས་གསུམ་གྱི་སྤུན་ཟླ་ཁྲི་ཚོ་འབུམ་ཚོ་མང་ཚོ་མང་པོ་གིས་དགྲ་བོ་རྒྱ་ནག་ལ་ངོ་རྒོལ་བྱས་ནས་སྲོག་བློས་གཏོང་བ་དེ། དེ་རིན་ཐང་དེ་ག་བ་ལ་འགྲོ་གི་རེད། ང་ཚོ་ཚང་མ་གིས་ནམ་རྒྱུན་སྤྱི་པའི་རྩ་དོན་ལབ་ནས་གལ་ཆེན་པོ་ཅིག་བཤད་ཀྱི་ཡོད་རེད། ལས་རྒྱུ་འབྲས་ལབ་ནས་བཤད་ཀྱི་ཡོད་རེད། ལས་ལ་རྒྱ་ལབ་ནས་བཤད་ཀྱི་ཡོད་རེད། ང་ཚོ་ཐུན་མོང་ལ་ལས་རྒྱུ་འབྲས་སྲུང་ས་ཅིག་ཡོད་ན། ང་ཚོ་ཐུན་མོང་གི་ལས་རྒྱུ་འབྲས་སྲུང་དགོས་ས་དེ་རྒྱལ་གཅེས་དཔའ་བོ་དཔའ་མོ་ཚོ་གི་ཁ་ཆེམས་ལ་འབོད་སྒྲ་ལ་ལས་རྒྱུ་འབྲས་སྲུང་དགོས་ཀྱི་ཡོད་རེད། དེ་སྲུང་དགོས་ཀྱི་ཡོད་ན་བོད་རང་བཙན་ལ་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་རེད། འཐབ་རྩོད་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་རེད། བོད་རང་བཙན་སླར་གསོ་བྱེད་དགོས་ཀྱི་ཡོད་རེད། ལས་རྒྱུ་འབྲས་ཀྱི་ང་ཚོ་ཐུན་མོང་གི་སྲུང་ཡག་གི་ལས་རྒྱུ་འབྲས་ཅིག་ཡོད་པ་ཡིན་ན། ང་ཚོ་བོད་པ་ཐུན་མོང་གི་ལས་རྒྱུ་འབྲས་སྲུང་ཡག་དེ་རྒྱལ་གཅེས་དཔའ་བོ་དཔའ་མོ་ཚོ་གི་བློས་གཏོང་དང་ཁ་ཆེམས་ལ་འགན་འཁུར་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད། རྒྱལ་གཅེས་དཔའ་བོ་དཔའ་མོ་ཚོ་གི་ཁ་ཆེམས་དང་བློས་གཏོང་ལ་འགན་འཁུར་བ་ཡིན་ན། ཁོང་ཚོའི་བློས་གཏོང་དེ་བོད་རང་བཙན་སླར་གསོ་གི་ཆེད་དུ་བློས་གཏོང་བ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་དགྲ་བོ་རྒྱ་ནག་ལ་ངོ་རྒོལ་བྱས་པ་ཆགས་ཡོད་རེད། དེ་ང་ཚོས་མ་བརྗེད་པའི་ཐོག་ནས་ང་ཚོ་ཐུན་མོང་གི་ལས་རྒྱུ་འབྲས་དེ་སྲུང་དགོས་ཀྱི་ཡོད་ན། ད་དེ་རིང་གི་གནད་དོན་ཚབས་ཆེན་པོ་འདི་འདྲའི་ཐུག་ཡོང་བའི་སྐབས་ལ། འདི་ཚོ་ལ་གདོང་ལེན་བྱེད་དགོས་པ་དེ་ལས་རྒྱུ་འབྲས་སྲུང་ཡག་གི་གོ་རིམ་ཞིག་རེད། འདི་འདྲའི་བྱེད་བྱེད་དེ་ང་ཚོ་གི་འཐབ་རྩོད་དེ་མི་བྱེ་བྲག་པ་དང་ཚོགས་པ་བྱེ་བྲག་པ་གི་ལས་ཤོག་བེད་སྤྱོད་གཏོང་བྱས་ནས་དགྲ་བོ་རྒྱ་ནག་ལ་ངོ་སྲུང་བྱས་ནས་ང་ཚོའི་རྩ་དོན་དེ་གཡོ་སྲུང་བྱེད་བྱས་ནས། ད་དུང་ཡང་དེ་ལ་ང་ཚོའི་དབུ་ཁྲིད་དང་གཞུང་དང་མི་མང་གི་ངོས་ནས་ངོ་རྒོལ་བདའ་འདེད་མ་བྱས་པ་ཡིན་ན། དེ་ནི་ང་ཚོའི་རྩ་དོན་ལབ་ཡ་དེ་རྩ་མེད་འགྲོ་ཡ་རང་རེད་ད། མི་སྒེར་རེ་རེ་གི་རྒྱལ་ཞེན་རྩ་མེད་འགྲོ་བའི་སྐབས་ལ་སྤྱི་ཚོགས་ཧྲིལ་པོ་གི་རྒྱལ་ཞེན་དེ་རྩ་མེད་འགྲོ་བའི་འགོ་ཚུགས་ཡོང་གི་ཡོད་རེད། མི་སྒེར་རེ་རེ་དང་ཚོགས་པ་རེ་རེ་གི་དགྲ་བོ་རྒྱ་ནག་ལ་གཡོ་ཚོང་བྱེད་ཡོང་བའི་སྐབས་ལ་སྤྱི་ཚོགས་ཧྲིལ་པོ་རྒྱལ་ཚོང་བ་གི་ལམ་ལ་འགྲོ་ཡ་འགོ་བཙུགས་ཡོང་གི་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་འདི་ཚོའི་གྲས་དེ་སྣང་མེད་གཏོང་ཡ་མེད་ཆོག་གི་གནད་དོན་ཅིག་ཆགས་ཡོད་དུས། སོ་སོ་འདྲ་བོ་ཅིག་ཡིན་ན་ལས་སྤྱིར་བཏང་རྒྱུན་རིང་པོ་ལ་བརྙན་བཟོ་ཡག་གི་འབད་བརྩོན་བྱས་མེད། ད་དེ་རིང་བརྙན་ཅིག་མ་བཟོ་ཀ་མེད་ཆགས་ཡ་འདི་རྩ་དོན་སྲུང་སྐྱོབ་དང་འབྲེལ་བ་ཡོད་པའི་ཆ་ནས་ངས་སྐད་ཆ་དེ་བཤད་ཀྱི་ཡོད། དགུ་13གི་ཚོགས་པ་ལབ་ཡ་དེ་སྤྱི་ཚོགས་ཞབས་ཞུ་གི་ཚོགས་པ་ཅིག་མ་རེད། སྤྱི་ཚོགས་ཞབས་ཞུ་གི་ཚོགས་པ་ཅིག་ཡིན་པའི་དབང་དུ་བཏང་བ་ཡིན་ན། རྒྱལ་གཅེས་དཔའ་བོ་དཔའ་མོ་ཚོ་གི་ཁ་ཆེམས་དང་འབྲེལ་བའི་གི་སྤྱི་ཚོགས་ཞབས་ཞུ་གི་ཚོགས་པ་ཅིག་རེད། དེ་འདྲ་ཡིན་པ་ཡིན་ན། རྣམ་པ་ཚོ་གི་ད་ལྟའི་གི་ཚོགས་པ་གི་ཚོགས་གཙོ་གི་འདི་འདྲ་གི་རྩ་དོན་གཡོ་ཚོང་བྱེད་ཡོང་བ་འདི། ཚེ་སྲོག་ཤོར་ཚར་བའི་གི་རྒྱལ་གཅེས་དཔའ་བོ་དཔའ་མོ་གི་ནང་མི་དེ་ཚོ་གི་གོ་བ་ཡིན་ན་ག་ཚོད་བློ་ཕམ་ཡོང་གི་རེད། ད་ལྟ་བཙོན་ཁང་ནང་ལ་ཡོད་མཁན་གི་རྒྱལ་གཅེས་དཔའ་བོ་དཔའ་མོ་དེ་ཚོ་གི་དགུ་13ཚོགས་པ་གི་འདི་འདྲ་གི་བསྒྲགས་གཏམ་སྤེལ་བ་དེ་གོ་བ་ཡིན་ན་ག་ཚོད་གི་ཐུགས་ཕམ་ཡོང་གི་རེད། དེའི་གནད་དོན་གི་ཆ་ནས་མ་མཐའ་ཡང་རྣམ་པ་ཚོ་དགུ་13གི་ཚོགས་མི་ཟུར་པ་ཚོ་གི་རྒྱལ་ཐང་བླ་མ་གི་བསྒྲགས་གཏམ་དེ་དགུ་13གི་ཚོགས་པ་གི་བསྒྲགས་གཏམ་མ་ཡིན་པ། དགུ་13གི་ཚོགས་མི་ཟུར་པ་ཚོ་གི་མངོན་འདོད་མ་ཡིན་པ། དེ་ལ་མོས་མཐུན་མེད་པ་ངོ་རྒོལ་ཡོད་པ་གི་རྣམ་འགྱུར་ཅིག་བསྟན་དགོས་པ་དེ། རྩ་དོན་སྲུང་སྐྱོབ་ཀྱི་ཆ་ནས་གལ་ཆེན་པོ་རེད་ལ། གཞིས་ལུས་མི་མང་ལ་འགན་འཁུར་སྟངས་ཀྱི་ཆ་ནས་ཐུགས་ཕམ་མ་ཡོང་ཡག་གི་རྣམ་འགྱུར་བསྟན་སྟངས་ཀྱི་ཆ་ནས། བསམ་བློ་གཏོང་བ་ཡིན་ན་ལས་རྣམ་པ་ཚོ་གི་དེ་འདྲ་གི་རྣམ་འགྱུར་ཅིག་བསྟན་དགོས་པ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད། དེ་ཅེས་ཞུ་གི་ཡོད། དེ་ནས་རྩ་བའི་གི་རྒྱ་ནག་གི་རྒྱལ་སྟོན་དུས་ཆེན་ཟེར་ཡ་འདི་ང་ཚོ་བོད་པ་གི་དེའི་ཉིན་མོ་དེ་ལ་འཚམས་འདྲི་བྱེད་ཡ་དེ་ཧ་ལས་པའི་གི་ད་དངོས་གནས་ཀྱི་ངོ་ཚ་དགོས་ཡ་གི་གནད་དོན་ཅིག་རེད། དེ་ཡིན་པ་དེ་ག་འདྲ་བྱས་ནས་ངས་ལབ་གི་ཡོད་ལབ་ན། རྒྱ་ནག་གི་1949གི་སྤྱི་ཟླ་10པའི་ཚེས་པ་1ལ་རྒྱ་ནག་གི་རྒྱལ་ཁབ་དབུ་བརྙེས་པ་ཡིན། རྒྱ་ནག་སྲིད་གཞུང་དབུ་བརྙེས་པ་ཡིན་ལབ་བྱས་ནས་ཁྱབ་བསྒྲགས་བྱས་པའི་ལོ་དེ་ག་རང་ལ་མའོ་ཙེ་ཏུང་གིས་བོད་དེ་རྒྱ་ནག་གི་ཆ་ཤས་ཡིན་པ་དང་། བོད་ལ་དམར་དམག་བཅིངས་འགྲོལ་དམག་མི་སྦྱོང་བཅུག་བྱས་བྱས་ནས་ནི་བོད་དེ་བཅིངས་འགྲོལ་གཏོང་དགོས་ཀྱི་ཡོད་པ་གི་བཀའ་རྒྱ་རིམ་པ་བཞིན་དུ་གཏོང་བྱས་ནས་བོད་ལ་དངོས་སུ་བཙན་འཛུལ་འགོ་བཙུགས་པའི་ལོ་དེ་ཡང་ལོ་དེ་ག་རང་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་རྒྱ་ནག་གཞུང་འགོ་བཙུགས་པའི་ཉིན་མོ་དེ་ང་ཚོ་བོད་ཀྱི་མགོ་ཐོག་ལ་ཆག་སྒོ་ཅིག་འགོ་བཙུགས་པའི་གི་ཉིན་མོ། བོད་ཀྱི་མགོ་ཐོག་ལ་བཙན་འཛུལ་གྱི་འགོ་བཙུགས་པའི་ཉིན་མོ་ཆགས་ཡོད་པའི་ཆ་ནས་ཉིན་མོ་འདི་ང་ཚོ་བོད་པ་མི་ཀླད་རུས་པ་ཡོད་མཁན་ཅིག་དང་མགོ་ལ་ཀླད་པ་ཡོད་མཁན་ཅིག་ཡིན་པ་ཡིན་ན། ཉིན་མོ་འདི་ང་ཚོ་གི་འཚམས་འདྲི་བྱེད་ཡག་གི་ཉིན་མོ་ཞིག་མ་རེད། ཉིན་མོ་འདི་ང་ཚོ་གི་མྱ་ངན་དང་ངོ་རྒོལ་བྱེད་ཡག་གི་ཉིན་མོ་ཞིག་རེད། དེ་འདྲའི་གི་ཉིན་མོ་དེ་ལ་ཆབ་སྲིད་བཙོན་པ་ཟུར་པ་གི་ཚོགས་པ་དེ་གི་ཚོགས་གཙོ་གི་མིང་ཐོག་ནས་འདི་འདྲའི་གི་བསྒྲགས་གཏམ་གྱི་སྤེལ་ཕོད་པ་དེ་ཧ་ལས་པའི་གི་ཚབས་ཆེན་པོ་རེད། བསྒྲགས་གཏམ་སྤེལ་ས་དེ་ཡང་ཁུག་ཀྱོག་ཅིག་ནས་ས་ཆ་ཁུག་ཀྱོག་ཅིག་ནས་སྤེལ་ཡོད་མ་རེད། རྒྱལ་བ་ཡིད་བཞིན་ནོར་བུ་གི་བཞུགས་སྒར་བོད་གཞུང་གི་ལྟེ་གནས། བོད་ཀྱི་གཞོན་ནུ་ལྷན་ཚོགས་དང་བོད་རང་བཙན་སློབ་ཕྲུག་ཚོགས་པ་དང་། བོད་པའི་འཐབ་རྩོད་བྱེད་ས་གི་ཚོགས་པ་ཆེ་ཁག་གི་དབུས་ཀྱི་ལས་ཁུངས་ཡོད་ས་གི་ལྟེ་གནས། དེ་ག་ནང་བཞིན་ཆུ་བཞི་སྒང་དྲུག་ལབ་ཡག་གི་ང་ཚོ་གི་བསམ་ན་སྤོབས་པ་སྐྱེ་ཡག་གི་ཚོགས་པ་དེ་གི་ས་གནས་ཀྱི་ལས་ཁུངས་ཡོད་ས། དེ་འདྲ་གི་ས་གནས་གལ་ཆེན་པོ་ཅིག་ནས་རྒྱལ་ཐང་བླ་མ་ལབ་ཡག་དེ་གི་དགྲ་བོ་རྒྱ་ནག་ལ་ངོ་སྲུང་གི་བསྒྲགས་གཏམ་སྤེལ་ཕོད་ཡག་དེ། ག་འདྲ་བྱས་ནས་བྱུང་བ་རེད། 1999 89 ལ་རྡ་རམ་ས་ལ་ནས་དེ་འདྲ་གི་བསྒྲགས་གཏམ་གྱི་སྤེལ་ཕོད་ཀྱི་རེད་དམ་མ་རེད། འོ་ན་ད་ལྟ་2024ལ་དེ་འདྲ་གི་བསྒྲགས་གཏམ་གྱི་སྤེལ་ཕོད་ཡག་གི་ཚིག་བར་དུ་ག་འདྲ་བྱས་ནས་སླེབས་པ་རེད། དེ་ཚང་མ་ལོ་རྒྱུས་ཀྱི་བརྒྱུད་རིམ་ཡོད་བསྡད་པའི་གནད་དོན་ཅིག་རེད། མ་གཏོགས་ཁོ་རང་གི་བསྒྲགས་གཏམ་དེ་དེ་རིང་གློ་བུར་དུ་སྤེལ་ཐུབ་ཡག་དང་སྤེལ་ཕོད་ཡག་གི་གནད་དོན་ཅིག་ཆགས་ཡོད་མ་རེད། འདི་འདྲའི་གི་བསྒྲགས་གཏམ་གྱི་སྤེལ་ཐུབ་ཡག་དེ་ང་ཚོ་གི་2002ནས་བཟུང་སྟེ། གང་ལྟར་ང་ཚོའི་གི་འཐབ་རྩོད་དེ་རིམ་པ་བཞིན་དུ་མར་ཉམས་ཆག་གཏོང་བྱས་ནས་དགྲ་བོ་རྒྱ་ནག་གི་ངོ་སྲུང་། འཐབ་རྩོད་ཀྱི་ཆ་ཤས་རེ་རེ་བཞིན་དུ་ཉམས་ཆག་གཏོང་། འཐབ་རྩོད་ལ་འགོག་སྡོམ་བྱེད། རྒྱལ་སྤྱིའི་བར་གྱི་མགོ་ལ་ཞྭ་མོ་འདྲ་མི་འདྲ་གཡོག་བྱས་ནས་ད་འཐབ་རྩོད་ཉམས་ཆག་གཏོང་བའི་རྒྱུ་མཚན་གྱིས་ད་ཚད་གཞི་འདི་བར་དུ་སླེབས་ཡོད་རེད། འདི་ང་ཚོ་གི་འཐབ་རྩོད་དེ་ག་ས་ཉམས་ཆག་ཚད་མཐོན་པོ་ལ་སླེབས་ཡོད་པའི་གི་ད་དཔང་རྟགས་ཅིག་རེད། དེ་ནས་མི་རྒྱུ་མཚན་གྱིས་ད་དུང་ཡང་ང་ཚོས་མ་གོ་མདོག་མདོག་མ་མཐོང་མདོག་མདོག་བྱས་ན་ད་ང་ཚོའི་རྩ་དོན་ག་བ་ལ་ལྷག་གི་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས། ང་ཚོ་བོད་པ་ནང་ཁུལ་ལ་གནད་དོན་མང་པོ་ཅིག་གི་ཐོག་ལ་ཁོག་རྒྱ་དགོས་ཡ་གུ་ཡངས་དགོས་ཡ་གི་གནད་དོན་ཡོད་རེད། གནད་དོན་འདི་ཚོ་ལ་བོད་པ་ཅིག་ཡིན་དང་མིན་དང་། ཕ་ཡུལ་གཅིག་པ་ཅིག་ཡིན་དང་མིན་དང་། ངོ་ཤེས་པ་དང་གྲོགས་པོ་ཡིན་དང་མིན་གྱི་གུ་ཡངས་བྱེད་ས་གི་གནད་དོན་ཡོད་མ་རེད། རྩ་དོན་འདི་འདྲའི་རྩ་མེད་གཏོང་ཡོང་བའི་སྐབས་ལ། དེ་འདྲ་ཡིན་པའི་རྒྱུ་མཚན་གྱིས། རྒྱལ་ཐང་བླ་མ་ཁོ་རང་ལ་དངོས་གནས་ཀྱི་བློ་ཉེ་བོ་དེ་ཚོ་གི་ཤ་ཚ་བོ་ཡོད། སེམས་ཐག་ཉེ་བོ་ཡོད་ན་གོ་སྐོན་སློབ་གསོ་བྱེད་བྱས་ནས་ཁོ་རང་གི་བསྒྲགས་གཏམ་དེ་ཕྱིར་འཐེན་བྱེད་དགོས་ཡ། བོད་དང་བོད་མི་མང་ལ་དགོངས་སེལ་ཞུ་དགོས་ཡ་གི་གནད་དོན་ཆགས་བསྡད་ཡོད་རེད། ག་རེ་བྱས་ནས་ལབ་ན་ཁོ་རང་ག་རེ་བྱས་ན་མ་བྱས་ན་བཀྲུས་ན་མ་དག་པའི་བོད་པ་ཅིག་རེད། བོད་ཀྱི་བུ་ཕྲུག་ཅིག་རེད། དེ་འདྲ་ཅིག་ཡིན་པའི་རྒྱུ་མཚན་གྱིས། དེ་རིང་ཁོ་རང་གི་བྱེད་སྟངས་ལས་སྟངས་འདི་ཁོ་རང་གི་ཞབས་འདྲེན་ཙམ་མ་རེད། ཁོ་རང་གི་ཡབ་མེས་དང་ང་ཚོ་བོད་ཀྱི་ཡབ་མེས་ཚོ་ལ་ལག་མ་བདའ་བ་ཆགས་འགྲོ་གི་ཡོད་རེད། རྒྱུ་མཚན་ག་རེ་བྱས་ནས་རེད་ལབ་ན་ཁོ་རང་གི་བསྒྲགས་གཏམ་གྱི་ནང་ལོགས་ལ། ནམ་རྒྱུན་རྒྱ་ནག་གིས་བེད་སྤྱོད་གཏོང་བསྡད་ཡག་གི་ཚིག་རྒྱལ་ནང་ལབ་ཡག་དང་། དེ་ནས་རྒྱ་ནག་དང་འཛམ་གླིང་མི་མང་བར་ལ་མཐུན་འབྲེལ་ཡོང་ཡག་དང་ད་དེ་འདྲ་གི་རྒྱ་ནག་ཡག་པོ་ཡོང་ཡག་གི་རེ་བ་སྨོན་ལམ་མང་པོ་ཅིག་བརྒྱབ་ཡོད་རེད། དེ་འདྲ་གི་ང་ཚོའི་རྒྱལ་ཁབ་ལ་བཙན་འཛུལ་བྱེད་མཁན་ཕ་སོག་གི་ལག་དམར་གྱི་རྒྱལ་ཁབ་དེ་ལ་རེ་བ་སྨོན་ལམ་བརྒྱབ་ཡག་དེ། རང་གི་ཡབ་མེས་ལ་ཁྲེལ་མེད་བྱས་པ་ཆགས་ཀྱི་ཡོད་རེད། ང་ཚོ་བོད་ཀྱི་དཔའ་བོ་དཔའ་མོ་ཚོ་ལ་ཁྲེལ་མེད་བྱས་པ་ཆགས་ཀྱི་ཡོད་རེད། ང་ཚོ་གི་མེས་རྒྱལ་བོད་མ་རེད། ལབ་གི་ཡོད་རེད། ཁོ་གི་སྐད་ཆ་དེ་གི། ཁོ་གི་སྐད་ཆ་དེ་གི་རྒྱལ་ནང་རྒྱལ་ནང་ལབ་ཡ་དེ་རྒྱ་ནག་ལ་ལབ་གི་ཡོད་རེད། ཁོ་གི་སྐད་ཆ་དེ་གི་ང་ཚོའི་རྒྱལ་ཁབ་དེ་བོད་མ་ཡིན་པ། ང་ཚོའི་རྒྱལ་ཁབ་དེ་རྒྱ་ནག་ཡིན་པ་འདྲ་བོ་ཅིག་ལབ་གི་ཡོད་རེད། དེ་ཧ་ལས་པའི་ཚབས་ཆེན་པོ་རེད། དེ་རང་གི་ཡབ་མེས་ལ་བརྩི་བཀུར་མ་བྱས་པ་ཆགས་ཀྱི་ཡོད་རེད། དེ་རྒྱུ་མཚན་ག་རེ་བྱས་ནས་རེད་ལབ་ན། བོད་པའི་གཏམ་དཔེ་ལ། ཕ་དམ་པའི་རུས་པ་གསེར་གྱིས་བརྒྱན་མ་ཐུབ་རུང་། ཕ་དམ་པའི་རུས་པ་དེ་གསེར་གྱིས་བརྒྱན་ཐུབ་ཀྱི་མེད་པ་ཡིན་ད་ལེ། སྐྲ་དཀར་པོ་དེ་སྐྱེ་ས་རླུང་ལ་མ་བསྐུར་ཟེར་ལབ་ཡོད་རེད། དེ་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ང་ཚོ་གི་ཡབ་མེས་གོང་མ་ཚོ་ལ་མི་རབས་རྗེས་མ་ཚོ་གི། མི་རབས་གོང་མ་ཚོ་གི་བྱས་རྗེས་དེ་ཡར་གཟེངས་བསྟོད་བྱེད་མ་ཐུབ་པ་ཡིན་ན་ལས། ལ་རྒྱ་དང་སྤོབས་པ་གསར་བ་བཟོ་མ་ཐུབ་པ་ཡིན་ན་ལས། ཡབ་མེས་གོང་མ་ཚོ་གི་བྱས་རྗེས་དེ་ནག་སུབ་མ་གཏོང་། ཁོང་ཚོ་ལ་ཁྲེལ་མེད་མ་བྱེད་ཟེར་ལབ་གི་ཡོད་རེད། ཡིན་ན་ལས་དེ་རིང་རྒྱལ་ཐང་བླ་མ་གི་བསྒྲགས་གཏམ་དེ། ཁོ་རང་གི་ཡབ་མེས་གོང་མ་ལ་ཁྲེལ་མེད་བྱས་པ་མ་ཟད། ང་ཚོ་ཐུན་མོང་གི་ཡབ་མེས་གོང་མ་ལ་ཁྲེལ་མེད་བྱེད་ཀྱི་ཡོད་རེད། ང་ཚོ་གི་ཡབ་མེས་གོང་མ་ཚོ་གིས་ང་ཚོ་ལ་བོད་རྒྱལ་ཁབ་ལབ་ཡ་ཅིག་འཛུགས་སྐྲུན་བྱས་བྱས་ནས་ང་ཚོ་ལ་བོད་རྒྱལ་ཁབ་ལབ་ཡ་ཅིག་ཡོད་རེད། རྒྱལ་ཐང་བླ་མ་གི་བསྒྲགས་གཏམ་དེ་ནི་ཁོ་རང་གི་རྒྱལ་ཁབ་དེ་རྒྱ་ནག་ཡིན་པ་འདྲ་བོ་བཤད་ཡོད་རེད། དེ་འདྲ་བཤད་དུས་ཙམ་པ་ལ་ཁོ་རང་གི་བསྒྲགས་གཏམ་དེ་གིས་ང་ཚོ་ཐུན་མོང་གི་ཡབ་མེས་ལ་གུས་བཀུར་མ་བྱས་པ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་ངས་དེ་རིང་གི་བརྙན་དེ་ཁོ་རང་གི་བསྒྲགས་གཏམ་དེ་ལ་ངོ་རྒོལ་གྱི་ཆེད་དུ། ལོ་རྒྱུས་ཀྱི་ནང་ལོགས་ལ། བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་རྒྱལ་ཐང་བླ་མ་གི་བསྒྲགས་གཏམ་དེ་ལ་ངོ་རྒོལ་བྱེད་མཁན་ཡོད་པ། མོས་མཐུན་མ་བྱེད་མཁན་ཡོད་པ་གི་རྣམ་འགྱུར་ཅིག་ལོ་རྒྱུས་ནང་བསྡད་ཡག་གི་ཆེད་དུ་ངས་བརྙན་འདི་བཟོ་གི་ཡོད། དེ་འདྲ་ཡིན་པའི་ཆ་ནས། མདོར་བསྡུས་ན། མཐའ་མའི་འབོད་སྐུལ་དེ་ངས་ག་རེ་ཡིན་ལབ་ན། དགུ་13་གི་རྣམ་པ་ཚོ་གི་ཚོགས་མི་ཟུར་པ་ཐུན་མོང་གི་ངོས་ནས་གནད་དོན་འདི་བདག་སྤྲོད་བྱེད་ཀྱི་ནས། དགུ་13་ཚོགས་པ་གི་ཛ་དྲག་གི་ཚོགས་ཆེན་བསྡུ་སྐོང་བྱེད་དགོས་ཀྱི་ཡོད་པ་ནས། རྒྱལ་ཐང་བླ་མ་དང་འབྲེལ་བའི་གནད་དོན་གྱི་ཐོག་ལ་ཛ་དྲག་ཚོགས་ཆེན་བསྡུ་སྐོང་བྱེད་ཀྱི་ནས། རྒྱལ་ཐང་བླ་མ་དགུ་13་ལས་འགུལ་ཚོགས་པ་གི་ཚོགས་མི་དང་ཚོགས་གཙོ་གི་རྐུབ་བཀྱག་གི་ཐོག་ནས་ཕྱིར་འབུད་བྱེད་དགོས་ཡ་དེ། རྩ་དོན་སྲུང་སྐྱོབ་ཀྱི་ལས་འགན་ཅིག་ཆགས་བསྡད་ཡོད་རེད། རྣམ་པ་ཚོ་གིས་དེ་ངེས་པར་དུ་གནང་དགོས་ཀྱི་རེད། དེ་ཞུ་གི་ཡོད། དེ་ནི་བཀའ་དྲིན་ཆེ།